ཨོ་ལགས་སོ། རྣམ་པ་ལྷན་རྒྱས་ཆ་ཚང་ལ་སྐུ་ཁམས་བཟང་། ད་རྒྱུན་རིང་པོ་རེ་ཆགས་སོང་། བརྙན་ཐུང་དེ་དམིགས་བསལ་བཟོ་ཡ་རག་མ་སོང་། གཙོ་བོ་རྒྱུ་མཚན་དེ་ཞུ་བ་རོགས་ཞུ་ན། ངའི་ཝི་ལོག་དེ་ལྟ་ཡོད་ཀྱི་རེད། ང་ད་ལྟ་ལྡི་ལི་ལ་ཚུར་ཐོན་ཡིན་པ། ལྡི་ལི་བར་ལ་ངའི་ཝི་ལོག་ཏོག་ཙམ་བཟོས་ཡིན་ནའི་ད་ཁ་ལོ་ད་པར་པར་དུ་ཆགས་སོང་། ཏག་ཏག་ཅིག་བསྡད་ཀྱི་མི་འདུག་བསམ་སོང་། ད་ང་འོ་དེ་ངའི་ཝི་ལོག་དེ་ཚང་མ་བསུབས་བཞག་ཡིན་པ། ད་ང་ཝི་ལོག་གསར་པ་བཟོས་དུས་ད་ལྟ་གཙོ་གདོང་པ་ཚོ་མང་ཆེ་ནག་པོར་ཆགས་སོང་། དེ་འདྲ་བར་སླེབས་བསྡད་ཡོད། ད་ལོ་ཆ་དུ་འཐུས་མི་ཆ་དུ་དོ་ལ་ཡར་མར་མང་པོ་རྒྱུག་དགོས་འདུག་སྦག་སྦག་ཡར་མར་འགྲོ་དུས་ལ་གདོང་པ་ཚང་མ་ཚིག་དགོས་འདུག་ད་སྟབས་ཡག་ཅིག་ལ་ད་རེས་ཉི་མ་ཁ་ཤས་ཁ་ད་སླེབས་ཐོག་ལ་ཆར་པ་ཞུ་བཏང་སོང་། ཡིན་ནའི་ད་འདི་རྗེས་ལ་ཉི་མ་ཁ་ཤས་ཅིག་བདུན་ཉི་མ་དྲུག་བདུན་ཅིག་ཉི་མ་ཚ་པོ་བཏོན་ཟེར། མདང་དགོང་ནས་གནམ་གཤིས་དཔེ་སྐྱིད་པོ་ཞིག་རེད་ད་ཟེར་ད། དཔེ་རླུང་འགྲོ་རྒྱག་གི་འདུག་འོ་ཁྲོམ་ས་དེ་ད་ག་རེ་གང་ཆ་གང་ཚང་མ་ཕུད་ཚར་སོང་། ཆ་ཚང་མ་ཚོ་བརྒྱབ་ཚར་བ་རུ་ཞིག་རེད། འོ་སོ་མོ་འོ་ས་ཚང་མ་འཐུས་མི་དེ་ཚོ་འདི་སྐད་ཆ་བཤད་བསྡད་ཡོད་རེད། གནམ་གཤིས་དཔེ་ར་ཞིག་སྐྱིད་པོ་རེད་ཤག་དེ་ངའི་ཝི་ལོག་དེ་ངེད་ཀྱི་ཏེ་ཏེས་དེ་ངའི་མདོར་མདོར་དུ་ཏེས་ཏེས་ཏེས་སྟོན་འོང་བསམ་སོང་། དེ་ཨེ་མ་དཱ་བཱད་གི་ལའིབ་འདུག་ད་དམིགས་བསལ་ད་ལྟ་ཁྲོམ་ས་དང་དེ་ཆ་ཚང་ཐོག་ལ་ཡང་མ་འོངས་པ་དམིགས་བསལ་གྱི་ཧིན་དི་ནང་ཅིག་བཟོས་སོང་ན་བསམ་སོང་། ཨེཌ་ཝར་ཊའིཛ་མེན་ཊི་ཆགས་འདུག་རོ། འདི་ཆགས་ཀྱི་རུ་བཟོས་ད་ཡིན་ནའི་ད་ད་གི་ད་གི་བྱས་ཡིན་པ་དེ་ཚོ་ཡང་མི་ཁ་མང་པོ་རོ། ཨ་ནི་ཡང་དེ་ཁྱད་མཚར་པོ་རུ་ཅིག་རེད་ཤག་ཡིན་ནའི་ཡང་གཙོ་བོ་དེ་ད་ཡང་ཨེཌ་ཝར་ཊའིཛ་ཡག་པོ་ཆགས་ནས་ཆ་ཚང་ལ་ཕན་གྱི་རེད་བསམ་གྱི་ཀུན་སློང་རུ་ཅིག་འདི་གར་ཁྱེར་དེ་རེ་བ་དེ་འདི་ག་རང་རུ་ཅིག་ཡ་ཡ་ད་ཅིག་ཟེར་ན། སྒོ་སྦས་མ་བཞག་ད་ལྟ་ང་ཚོ་ཅ་ལག་ད་ལྟ་སྒོ་འགྲམ་ནས་ཅ་ལག་བཏོན་རོ། ནང་ཆས་གཅིག་པུ་བཏོན་དེ་ཡང་ལུས་དེ་སུ་ནིལ་བྷའི་དེ་ལོ་དེ། ओ सुनील भाई, मजा में? मजा में ना? चलो बढ़िया है, हमारा भाई है ये, बहुत सालों से, बहुत सालों से अपना भाई है ये। हमें तिब्बती के लिए बहुत अच्छा आदमी है, है ना? अपना फ्रेंड है। हाँ, अगर वो मार्केट में कोई हमारा बड़ा भाई है। मार्केट में अगर 500 बोले तो 300 रुपये लेता है, ऐसा आदमी है। 700 बोलेगा तो 400 रुपये लेता है, इतना अच्छा आदमी है ना। मजा आ गया। चलो, चलो, हम लोग अभी लेबल का डिलीवरी ले रहे हैं। देखो यहाँ पे भाई साहब, देखो इधर बैठे हैं, ये अपने शाह जी, ये है देखो शाह जी, सबसे बढ़िया है अहमदाबाद में, ग्लोबल बिज प्राइवेट लिमिटेड। ये door to door delivery दे रहा है। देखो इसमें। ཨོ་ལགས་སོ། ཆ་ཚང་བཀྲ་ཤིས་བདེ་ལེགས། ད་ཉི་མ་གསར་པ་ཅིག་རེད་ད། ད་ལྟ་ཆུ་ཚོད་8་དང་ཕྱེད་ཀ་རེད་ཤག་ང་ཚོ་བྷི་རེག་ཕ་སི་ཅིག་ཟ། ད་རིང་ནི་ད་ང་ཚོའི་ཁྲོམ་ས་ག་ཅིག་ད་མི་མང་མཉམ་དུ་འདྲེས་ནས་ལས་ཀ་བྱས་ཏེ་འགོ་བཙུགས་འགྲོ་གི་རེད། དམིགས་བསལ་ད་རིང་ང་ཚོ་ལེ་བལ་འདི་བཀྲམ་ཡས་འགོ་བཙུགས་ཡོད། ཁྲོམ་སའི་ལེ་བལ་འདི་བཀྲམ་ཡས་རེད། འདི་འདྲས་བྱས་ད་ད་རིང་གནམ་གཤིས་ཟླ་བ་ཆར་པ་བཏང་ཡག་འགྲོ་རེད། གནམ་གཤིས་དེ་དག་སྐྱིད་པོ་རེད་ཤག་ད་ལོ་ད་རེ་བ་འདི་ག་རང་ཡོད། སྨོན་ལམ་ཡང་འདི་ག་རང་ཡོད། གནམ་གཤིས་ཡག་གང་མང་མང་གྲང་ན་གྲང་བ་བྱས། ཨ་ནི་ཚོང་གང་མང་མང་བྱུང་ཡས་ཀྱི་སྨོན་ལམ་དང་རེ་བ་ཡོད་དོ་བསམ་ཞུས་ཡིན་ད། ཡ་ཡ་དེ་ནི་ཏིང་ནི་ཆུ་དེ་ངའི་ཝི་ལོག་དེ་ཚང་མ་འདི་རུ་ཆགས་ཡོད། ད་ཁྲོམ་ས་དེ་གར་གང་འཚམ་འགྲོ་ཅིག་ད། ཁོ་རང་ཚོགས་གཞོན་རེད། ཚོགས་གཞོན། ཨོ་ཚོགས་གཞོན་རེད། ཨ་ནི་དེ་ཁྲོམ་ས་གར་གང་འཚམ་འགྲོ་ཅིག་དེ། ཁྲོམ་ས་གར་གང་འཚམ་འགྲོ་ཅིག་དེ། གྲུབ་པ་འགྲོ་ཅིག་རེད། ད་དེ་ང་ཚོ་ཚང་མ་དེ། འཐུས་མི་ཚང་མ་དེ་འབྱོར་ཏེ། ཁོ་རང་རྒྱལ་པོ་དེ་འདིར་ད་ལྟ་མ་དགོས་དང་བླངས། དང་བླངས་འདིར་ད་འཐུས་མི་ཁོ་རང་། 2026་ཚོགས་གཙོ། ཚོགས་གཙོ་རང་ཁོ་རང་རང་རེད། ཨ་ནི་ད་ཡུ་ཊུབ་ཆེ་ནལ་གཅིག་ལ་ཡོད། ཁྱེད་རང་གི་གསུང་མཁན་དེ་ཡོད་ན། ཁྲོམ་ས་དེ་ག་རེ་གང་འཚམ་དེ། ད་དེ་བརྒྱ་ཆ་90་རེད། ད་90%་རེད། 99་རེད་ཟེར་རེད། ད་བརྒྱ་ཆ་ཁོ་ཚོ་ད་ལྟ་ཁོ་ཚོ་མན་ཌབ་བཟོ་མཁན་གྱི་ད་ག་རེ་གང་འཚམ་བཟོས་ཚར། ད་བརྒྱ་ཆ་90་རུ་ཚར་ཚར། ད་ང་ཚོ་ལྷག་ཡོད། ད་བརྒྱ་ཆ་10་ང་ཚོ་བཟོས་དགོས་རེད་བ། གསུངས་དང་ཁ་རེ། ཁ་ལས་འོང་མ་ལ། ལྷ་པོ་ལགས་ཁོ་རང་ཡིན་ན་འཐུས་མི་རྙིང་པ་རེད་ད། འོང་ལེ། དབང་པོ་ལགས་ཁོ་རང་ཡིན་གྱི་འཐུས་མི་རྙིང་པ་རེད་ལ། ཨ་ནི་རྒྱལ་མཚན་ལགས། ཨ་ནི་ད་བ་སུད་ཚོང་གི། ཁོ་རང་ན་དཔེར་ན་ཆ་ཡིན་ད། ཨ་ནི་ཁྱེད་རང་། འདི་རྐང་བཙུགས་འདུག་གོ་དེ་བྲོས་བྲོས་དེ་ད། ཁྲོམ་ས་ག་ཅིག་གེར་འདི་ཡོང་སྐོར་ད། དེ་ག་ཁྲོམ་ས་ཕར་ས་དེ་འགྲོ་ཡ་ད་དེ། དེ་གེར་བཟོས་རྒྱུ་ད་དེ། དེ་གེར་འདི་ཕར་ཁྱི་ཁྲོམ་ས་གཞན་པ་ཁྲོམ་ས་ཆུང་བ་དེ་ལ། ང་ཚོ་ཁྲོམ་ས་གེར་འདི་ཕར་ཁྱི་འདུག་ཡ། ང་ཚོ་ཁྱོན་བསྡོམས་ནས་འདི་འདྲ་རོ་གེར་དྲུག་ཡོད། ཁང་པ་དེ་འདྲ་དྲུག་འདུག་ཁྲོམ་ས་འདི་ད། འདི་རི་ཝར་ཕྲོན་ཊི་ག་ཅིག་ཁྲོམ་ས་འདི་ད། གེར་མ་ཟད་ཆ་ཚང་འགྲོ་སྒྲུབ་ཚར་བ་རེད་རེད་ད་གསུངས་འདུག་ད་ཁྲོམ་ས་འདི་འདྲའི་སའི་ཛི་འདི་འདྲ་རེད། འདི་ནས་རེད་པ་ད་ཁྲོམ་ས་རེད་ད་དེ། ཕིཊ་7་ཡོད་རེད། འདི་ནས་ཕིཊ་12་ཡོད་རེད། སའི་ཛི་འདི་འདྲ་རེད་ད། ཨ་ནི་གང་ག་དེ་འདུག་ཊ་རན་སི་པེ་རེན་ཊི་ཤིཊ་ག་རེ་འདུག་འདི་གཙང་མ་ཆགས་ཅིག་ད། གཙང་མ་མཐོང་ཡ་ཅིག་ད། དེ་ག་ཅིག་བཟོས་དགོས་རེད་དེ་ཁོ་བཟོས་འདུག་གེར་ག་ཅིག་ད་འདི་གེར་ག་ཅིག་ ཀ་བ་བརྗོད་ར། གེ་ཊི་དེ་ག་བ་ལ་ད་ཁ་ལོ་རེད་སཔ་པོར་ཊི་བྱེད་ནི་ལང་ཡ་བརྗོད་ར། ང་ཚོ་གེ་ཊི་ནང་སྒོ་ཡོད་ར་སྒོ་ནི་དེ་བཙུགས་ས་བཟོས་དགོས་རེད། སི་མེན་ཊི་གྱང་། དེ་ལ་ནཊ་ཆེན་པོ་ཆེན་པོ་དེ་འདྲ་ཡོད། བོལ་ཊི་རེད་བོལ་ཊི་ཆེན་པོ་ཆེན་པོ་དེ་ག་རེ། དེ་ཆེ་གཏོང་ཟེར་ཕྱོགས་གཉིས་ཆ། ཕྱོགས་གཉིས་ཆར་བྱེད་བཞིན་པ་གནམ་གཤིས་ཡོད་ཚ་བོ་ཉི་མ་དང་མཚུངས་ཏེ། ཨ་མ་མ་ཉི་མ་ཡོད་ཚ་བོ། ད་ཚང་མ་བཏང་ཟེར། ད་ཡང་རྒྱང་ཆེ་ཨ་འདི་སི་མེན་སི་ལོ་རེད། དཀར་ཏོག་དེ་ཆུ་ཚོད་བཞི་ཐམ་པ་དོ། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ་བྱེད་དོ། བཞི་བྱེད་དོ། ད་དེ་ཡང་ཁོ་ཚོ་མ་ས་ལ་གྱོན་གྱི་དེ་མ་ས་ལ་བཟོས་དོ། མ་ས་ལ་བཟོས། འདི་ན་རྒྱང་ཉི་མ་ཁ་ཤས་བཞག་རེད། འདི་སི་ཊེན་ཌ་ཡག་པོ་ལང་གི་རེད་བ། འདི་ནས་སུ་སྒོ་ཇོ་ཡིན་ཅིག་རེད་གེ་ཊི། ད་དེ་ལ་ཚང་མ་བསྡད་དེ་ཡོད། ཤིང་ནགས་མང་པོ་ཐོན་ཡོད་ར་གཟུགས་པོ་ཚང་མ་རྒྱག་ཞིག་འདུག་དེ་ལྟར་གནམ་གཤིས་ཀྱི་མི་ཡག་པོ་གཟུགས་པོ་ལེགས་པོ་བཟོས་ཡོད་པ་ཚོ་ལ་ཌི་ཧའི་ཌེ་ཤན་ཡོད་ར། འདི་དེ་དཀའ་ལས་རོགས་རེད། མ་ལས་ཀ་ད་དཀའ་ལས་ཡོད་ལས་ཀ་དེ་ཡོད་མང་ལྟ་དེ་ར་མང་ཆེ་ཐོག་ཁོ་ཚོ་ལས་ཀ་བྱེད་ཀྱི་རོ། དེ་ཁྲོམ་ས་གཅིག་གཅིག་གི་དཀྱིལ་མ་ལ་པར་ཊི་ཤན་འདུག་དེ་དཀྱིལ་མ་རེ་གར་དང་གར་བྱིན་པ་རེད་དེ། At the same time དེ་ནང་དུ་དེ་ཧོང་པོ་ལ་དེ་འདུག་དེ། ད་དེ་དེ་གང་བོ་དེ་དེ་ལྕགས་དེ་གཉིས་ས་ད་གཉིས་ས་ན་ལྷག་དེ་འདུག་ང་ཚོ་གེ་ཊི་ལང་ས་དེ་ད་གེ་ཊི་གི་སཔ་པོར་ཊི་བྱེད་དེ་རེད། थोड़ा सही लगा देना। सही भी मैं बंदे ला। हाँ, དེ་ང་ཚོ་དེ ये क्या मार्केट का नाम क्या था? ये सोनाक्षी कंपाउंड, जूनावाड़ा बस। ད་དེ་ང་ཚོ་ད་ལྟ་ཇུ་ན་ཝ་ཌ་རྒྱབ་ས་མི་ཇུ་ས་ཇོ་ར། ཙོང་ཊ་མ་ཊར་ཉོ་ག་ཡིན་ན་ཁོ་རང་ཡག་ཤོས་རེད་ཤག་དེ་གོང་ཁེ་འདུག་ད། ག་བ་བཏང་གོང་ཁེ་འདུག་ཙོང་ཊ་མ་ཊར་ཧོལ་སེལ་བཙོང་འདུག་ཁོ་རང་ཇོ་ར་ས་དེ་འདུག་དེ། ཨོ་དེ་རེད་དེ། ང་ཆེན། དེ་ལས་ཀ་ཚང་མ་ད་དེ་འཐུས་མི་ཟུར་པ། ཁོ་རང་དམིགས་བསལ་ད་ལྟ་ཁྱེད་རང་ལ་ནི་སྐད་བཏང་རེད། སྐུ་མགྲོན་གཙོ་བོ། སྐུ་མགྲོན་གཙོ་བོ་རེད། བསམ་དེ་ཚོས་བསམ་དེ་ལ་ཁོ་རང་དེ་འདུག་དེ་ཇི་ལྟར་ལ་དེ་འདུག་ཇི་ལྟར་ལ་དེ་ཟེར་ཟེར། ཨོ་ཡ་ད་ཚང་མ་དེ་ག་རི་དེ་ཁ་སང་ངས་དེ་ལ་ཨིན་ཤུ་རན་སི་ཀི་ལེམ་བྱས་བཞིན་བཞག་ཡོད་བ། ད་ང་དེ་ཡེཤ་མོ་ཊར་ན་རོ་ལ་ལས་རེད། ད་ག་རི་དེ་ད་ཕལ་ཆེར་ཚར་ས་རེད། 26ལ་སྤྲད་ཡིན་པ། ད་རེས་17འགྲོ་ཆགས་ཡོད་འདུག་ད་རེས་ཡག་པོ་རག་ཡག་གི་རེ་བ་ཡོད་ལྟ་བ་ཟེར་ར། ད་ག་རི་དེ་ངས་ཨ་ཅེ་ག་རི་ཚར་ས་འདུག་ཨ། ས་ང་དེ་འདྲ་དེ་སླེབས་དུས། ག་རི་དེ། नमस्ते जी। ད་ངས་ག་རི་ཚར་ས་རེད་འདུག་ཨ། ག་རི་ཚར་བཀྲུ་ཡ་བཞག་ཡོད་རེད། धोने के लिए रखा है, धोने के लिए रखा है। कितना टाइम लगेगा? ये हो गया पीछे का अपना, आगे का नहीं हुआ, वो दरवाजा नहीं हुआ। क्यों? रुका दिया। ག་རི་དེ་ཆར་པ་ཞེ་པོ་རྒྱག་གི་འདུག་ད་ཨཧམ་དཱ་བཱད་ལ་ད། ཆར་པ་ཤི་མ་ཞིག་རྒྱག་གི་འདུག་ང་ད་ལྟ། ང་གཉིས་ད་ལྟ་དེ་ཅི་ཤོར་ལེ་ཡིན་པ། ཕི་ལེག་སི་ཡོད་ག་ལེ་ཡིན་པ། ཕི་ལེག་སི་ཡོད་ག་ལེ་འདུག་ག་དེ། ཐག་རིང་པོ་རེད་དེ་ཡོད་དེ་ཆར་པ་ཤི་མ་བཏང་འདུག་ད་ང་ཚོ་ཁ་ལག་དེ་དེ་ད་ལོ་ཝ་ར་པའོ་ཟ་ཡ་རེད། ཝ་ར་པའོ་ཅིག་ཟ་རེད་ཝའི་དེ་དོ། एक नंबर बना देना। एक नंबर बनाएगा ये भाई। ད་དེ་ཝ་ར་པའོ་ཅིག་ཟ། ག་རེ་འདུག་ག་རེ་འདུག་ག་རེ་འདུག་ཧང་སང་རེད་དེ། ཧང་སང་རེད་དེ། ཧེ་ལོ། ཧེ་ལོ། དེ་གནམ་གཤིས་ཡག་ཨོ་འདུག་ད། ད་ཆར་པ་བཏང་ཡ་ཇོ། हाँ, हाँ, वहाँ खड़ा है। ལམ་ཁ་ཞིག་གི་ཕི། ལམ་ཁ་མི་འདུག་ལམ་ཁ་ཞིག་གི་ལམ་ཁ་མི་འདུག་ཨོ། བློག་བྱས་ཤིག་ལམ་ཁ་བློག་བྱས་ཤིག་ཡོང་རེད། ཨོ་མོ་ཞིག་དང་གོ། ཨོ་ད་དེ་ད་མྱངས། ད་ནི་ལམ་ཁ་བློག་ཞིག་ཤོག་མ་ཕེབས་འདུག་ལམ་ཁ་བློག་བྱས་ནས་ད། ཨ་མ་ཆུ་དེ་སྒྲོམ་ནང་ཡིན་ན་ཆུ་རེ་ཀྱང་སོང་དེ་ད། ཆུ་ཆུ་ཁང་ཞིག་སོང་ཆུ། अंदर पूरा पानी भर गया था। ཨ་ཅེ་ཡང་བྲོས་ཏེ་རི་ཝར་ཕྲོན་ཊི་འགྲམ་པ་དང་རྒྱ་ཆེ་ཡོད། ད་ངའི་བ་པོ་ནང་ས་ཡོད། ངའི་བ་པོ་མ་བསྟན་ད། ད་དེ་སུ་རེད་དེ། དེ་ད་དེ་ད་མ་དེ་མེད་དེ། ये देखो भाई, रिवर फ्रंट था। ད་ལི་རོ་ཨ་ངུ་ནུ་རོ་ད་ང་ཚོ་དེ་གྲུབ་ད་གྲུབ་ད་དེ་རོ། ད་ཞིང་ཚོ་ཞིག་ད་དེ་ལ་ད། རྐང་པ་ཚང་མ་ད་ལྟ་བཀྲུས་ཕྱིན་པ་དང་པ་འོ་ན། སྦག་སྦག་ནང་ལོགས་ནས་མ་ཐོན་ནི་སྦག་སྦག་འོ་འདམ་པ་འདང་ངེས་ཤིག་སྦག་སྦག་ཨ་མ་མ་མ་ད་འདམ་པ། སྦག་སྦག་ཚང་མ་འདམ་པ་ཆགས། མྱ་ངན་ཞིག་ད་ནང་ལོགས་ཚང་མ་འདམ་པ་རེད་འདུག་ད། ད་ལྟ་འདི་ཆར་པ་དཔེ་རྒྱུན་རིང་པོ་བཏང་སོང་། ཆར་པ་ཟེར་སོང་བཏང་སོང་། ཚང་མ་ཆུ་ཁེངས་རོ། གྲུབ་ད་ཟུར་འདི་མ་ཟེར་འོར་དེ་མ་ཞིག་སྲིད། གྲུབ་ད་ཟུར་འདི་མ་ཚང་མ་བཀྲག་ཤོག་སྒར། ཨ་ནི་འདི་མ་ས་བཀག་བྱེད་དགོས་རེད་ད་དེ། ཨ་ཅག་མ་དང་ཤོས་ལས་ད་དེ་ཚ་ཚ་ཞིག་ཨོ་ཚ་ཚ་རེད། ཝའོ་ཡ་དཔེ་ཡག་པོ་བཟོས་ཤག་དཔེ་ཡག་པོ་བཟོས་ཤག་དཔེ་ཡག་པོ་བཟོས་ཤག་འདི་ག་རང་རེད་ད། སོ་སོ་ལྟ་ཡར་ད་ད་ག་འདྲ་ཆུ་མ་བཟོ་བཞིན་ར་སོ་སོ་ལ། རེད་རེད། དཔེ་ཡག་པོ་བཟོས་ཤག་དཔེ་ཡག་པོ་བཟོས་ཤག་ཧང་སང་ཡག་པོ་བཟོས་ཤག་ཆུ་མང་པོ་ཆུ་དཀའ་ངལ་སྤྲད་སོང་བ། ད་དེ་ཆུ་ཁྲོམ་ས་ནང་ཆུ་ཚོ་བཏང་ས་དེ་ཚོ་དབོར་དེ་ས་བླུག་དབོར་ད་དེ་ཡིན་པ། ས་བླུག་ད་བླུག་བཞིན་པ་རེད། འདིའི་མཉམ་དུ་ལ་ད་དེ་སྒེར་ག་རེ་རེད་ཕྱིར། ད་འདི་སྒེར་དེ་བཟོས་བླངས་ས་དང་ཀ་བ་བླངས་ས་དང་སྒེར་ག་རེ་རེད། མི་གི་བ་དེ་སྒེར་གར་གི་འདུག་བ་དེ། སྒེར་ག་དེ་ག་བཞིན་པ་རེད། ད་དེ་ཚང་མ་འདམ་པ་རེད་སོང་དེ། ད་ཚང་མ་ས་དེ་ཁྱད་མཚར་ཞུ་འདུག་བ། ས་དེ་དེ་རྒྱ་ནག་མ་ཞིག་ཚང་མ་རྒྱ་ནག་མི་འདུག་རློན་པར་འདུག་བ། ད་དེ་ད་དེ་བེ་ནར་ག་རེ་འགོ་བཙུགས་སོ་ཕ་ལེགས་དེ། ད་མི་ཚང་མ་སོ་སོ་ཁྲོམ་ཚོགས་བཟོས་འགོ་བཙུགས་ཚར་ད། སི་ཁྲོམ་ཚོགས་འགོ་བཙུགས་ཚར་ད། ཚང་མ་རེ་ཞིག་འགོ་བཙུགས་རོགས་ད་མི། སོ་སོ་སྒེར་གྱི་ཁྲོམ་ཚོགས་བཟོས་ཀྱི་རོ། ཚོགས་པ་བཟོས་དེ་ག་གར་གང་ཚང་གྲུབ་ཚར་བ་རེད། ཚང་མ་ད་དེ་དེ་དེ་ཡང་ཚང་མ་འདམ་པ་ཆགས་རོ། དེ་ནི་མ་ཚང་མ་གྱང་གོ་རེད་ད། ཁྲོམ་ཚོགས་ག་ཤེད་དོན་དེ་ལོ་རེད། དེ་ནི་མ་ཚང་མ་ཁ་ཤས་གུ་རུབ་དེ་མ་ཚང་མ་བཟོས་འགོ་བཙུགས་ཡིན་པ། ཁ་ཤས་ཀྱིས་འདི་སྒང་སྒང་འདི་སྒང་ལ་ཡོད། སྒང་སྒང་ལ་ད་ང་ཚོ་སྒེར་གྱི་སྒང་དེ་ལ་ལས་ཀ་བྱེད། ཡེ་དེ་གོ་ད་རེད། ད་འདི་ཏེ་ང་ཚོ་དེ་ཀ་ཊིང་ཏེ་བྱེད་དགོས། འདི་བ་ཚང་མ་ཀ་ཊིང་བྱེད་དགོས་ཟེར་ཏེ་ཞེ་ཁོ་ཡག་པོ་དེ་དཔེ་ཡག་ཐོག་གར་ཤ། उसके ऊपर तो जा नहीं सकते ना। मतलब कि ऊपर जाने दिया मैंने 2 फीट।